ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023ཟླ་བ་དང་པོའི་ཚེས་31ཉིན་ལ་གུས་པ་འདིའི་དོན་རྐྱེན་གུས་པའི་བསམ་ཚུལ་ཆུང་ཆུང་ཅིག་རྣམ་པ་ཚོ་ནང་ཞུ་འདོད་བྱུང་སོང་། ད་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ཡང་སྤྱི་ཚོགས་ནང་ལོགས་ནང་འདུག་ཟེར་ནས་ཟིང་ཆ་ནང་འཁྱུད་འདི་བྱ། ཨ་ནི་ད་ག་རེ་ཚིག་ག་རེ་བེད་སྤྱོད་བཏང་ཚེ་ང་ཚོ་མཚན་སྨད་ཟེར་བ་དེ་ཨོ་ཚིག་དེ་བེད་སྤྱོད་བཏང་ནས། ད་གཅིག་མཚན་སྨད་ཞུ་གི་འདུག་གཉིས་མཚན་སྨད་ཞུ་གི་འདུག་གསུམ་མཚན་སྨད་ཞུ་གི་འདུག་ཟེར་བ་ཅིག་ཡོད་ར། ད་སྤྱི་ཚོགས་ནང་ལོགས་མཚན་སྨད་ཞུ་ཟེར་གི་སྐད་ཆ་ཅིག་ཡོད་ར། དེ་ངས་སྒྲོ་འདོགས་དང་སྐུར་འདེབས་ནང་ལོགས་ལ་གོ་བ་ནས་འདིའི་ཐོག་ནས་མར་འགྲེལ་བཤད་ཅིག་རྒྱག་བྱས་ན། ག་རེ་ཟེར་མཚན་སྨད་ཞུ་ཟེར་གི་རེད། ད་གོ་བ་དེ་འདྲ་ཅིག་ནས་ཡོད་ཀྱི་རེད་བསམ། མང་ཚོགས་ནང་ལོགས་ནས་ཕར་སྤྲད་འདྲ་པོ་མང་དུ་མཚན་སྨད་ཞུ་ཟེར་ག་རེ་ལབ་རེད་ཟེར་ན་ཚིག་དེའི་གོ་དོན་ཅིག་ཁུར་ཞིག་ཟེར་ན་གོ་དོན་སྤྲད་ཟེར་ན་གལ་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་ཆོས་ལུགས་ཀྱི་གཞུང་གི་ཐོག་ནས་སྒྲོ་འདོགས་དང་སྐུར་འདེབས་ཟེར་ཅིག་ཡོད་ར། ཨ་ནི་ཡོད་པ་དེ་མེད་པ་རེད། མེད་པ་དེ་ཡོད་པ་རེད་ཟེར། མ་ཡིན་པ་དེ་ཡིན་པ་རེད། ཡིན་པ་དེ་མ་ཡིན་པ་རེད་ཟེར་སྐད་ཆ་ཅིག་ཡོད་ར། འོ་ད་དེ་ཚོ་སྒྲོ་འདོགས་དང་སྐུར་འདེབས་ཟེར། ཡིན་པ་དེ་མ་ཡིན་པ་རེད་ཟེར་ན་སྒྲོ་འདོགས་ཆགས་ཀྱི་ཡོད་རེད། ཡོད་པ་དེ་མེད་པ་དེ་ཡོད་པར་ཟེར་ན་སྒྲོ་འདོགས་ཆགས་ཀྱི་རེད། ཡོད་པ་དེ་མེད་པར་ཟེར་ན་སྐུར་འདེབས་ཆགས་ཀྱི་ཡོད་རེད། ཡིན་པ་དེ་མ་ཡིན་པ་རེད་ཟེར་ན་སྐུར་འདེབས་ཆགས་ཀྱི་ཡོད་རེད་ཟེར་རྣམ་པ་ཚོར་འདི་ཅིག་ཞུ་འདོད་བྱུང་། དེ་འདྲའི་སོང་ཙང་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ག་རེ་ལས་འདི་ཡོད་རེད་ཟེར་ན། ད་སྤྱིར་བཏང་ནས་ང་རང་ཚོ་དེ་འདྲ་གི་ཚིག་དེ་ཚོ་མར་ཁུར་དགོས་ཡ་ཡོད་མ་རེད། ཕྱི་ནང་གོང་ས་ཡིད་བཞིན་ནོར་བུ་མཆོག་ལྟ་བུ་ཞིག་མཚོན་ཡིན་ན། གོང་ས་ཡིད་བཞིན་ནོར་བུའི་མཚན་དེ་མར་ཁུར་དགོས་ན་དེ་ཉིད་ཀྱི་སྤྱི་ཚོགས་ནང་ལོགས་ཟིང་ཞེ་པོ་ཅིག་ནང་ནས། ད་འདྲ་མིན་སྣ་ཚོགས་ཅིག་བྱས་འདུག་ཡོད་དེ། ད་ང་རང་ཚོ་གི་མངོན་སུམ་ཚད་གྲུབ་ཅིག་འདུག་ཟེར་ཆགས་འདུག་ཤག་དེ་འདྲའི་སོང་ཙང་ངའི་ཡི་གེ་ཆ་དེ་ཉིད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ད་ལྟ་མེད་ཀྱི་བཀོལ་སྤྱོད་ཅིག་འགྲོ་ཚར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་ཡང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་འདུག་ཟེར་སྐད་ཆ་དེ་འདྲའི་ཚབས་ཆེན་བཤད། ད་སྤྱི་ཚོགས་ནང་བཤད་འདུག་འོ་ན་ད་ད་རིང་ང་ཚོ་དཔྱད་པ་བྱས་ནས། འོ་ན་རྒྱལ་བ་རིན་པོ་ཆེ་མཚན་སྨད་སུས་ཞུ་གི་འདུག་ཟེར། སྒྲོ་འདོགས་དང་སྐུར་འདེབས་སུས་བྱེད་ཀྱི་འདུག་ཟེར་ཡིན་ན། རྒྱ་ནག་གི་ད་ཕར་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱས་ན། ཆ་ཚང་ཡག་པོ་མ་རེད་ཟེར་བཤད་བཤད་ཡོད་རེད། ད་ཐོག་མཐའ་བར་གསུམ་དུ་འདུག་ཅེས་བཤད་འདུག་ཡོད་ར། ང་ཚོས་གོ་འདི་ཡ་དེ་རེད། དེ་རེད། ད་དགྲ་བོ་གཅིག་གི་ལྟ་ཚུལ་གྱི་འདུག་ཟེར་ཅེས་ཅིག་སོ་སོ་ཁ་གཏད་ལྟ་ཚུལ་ཅིག་ཡོད་ར། ད་དེ་ཚོ་དང་ད་ང་རང་ཚོ་གི་ཡོང་སྲིད་རུང་གི་ཆ་ཅིག་རེད། དེ་འདྲའི་གི་འཛམ་གླིང་གི་ཐོག་ནས་ག་བ་ཡིན་ན་འགྲོ་འདི་ཡོད་རེད། ཡིན་ན་ང་རང་ཚོ་ནང་ཁུལ་ནང་ལོགས་སླེབས་ཀྱི་འདུག་བ། ནང་ཁུལ་ནང་ལོགས་ཁྱད་པར་དུ། ཁ་ནས་རྒྱལ་བ་རིན་པོ་ཆེ་བརྩི་གི་ཡིན། རྒྱལ་བ་རིན་པོ་ཆེ་གི་དོན་དུ་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ནས་ཡིན། དེ་ཚོ་བྲིས་ཏེ་དོན་དག་རྒྱལ་བ་རིན་པོ་ཆེ་སྒྲོ་འདོགས་དང་སྐུར་འདེབས་ཚད་ལས་བརྒལ་བ་བྱེད་ཀྱི་འདུག་ཁྱད་པར་དུ། ཨ་ནི་ང་ཚོ་གང་ཟག་སྒེར་ནང་ཡོང་བ་ཡིན་དེ་འདྲ་གི་ཡོད་པ་ཅིག་ད་དེའི་ཐོག་ཚོགས་པ་དེ་འདྲ་སླེབས་འདུག་ཁྱད་པར་དུ་དར་ནག་ཚོགས་པ་དེ་ཚོས། དར་ནག་ཚོགས་པ་དེ་ཚོ་རྒྱལ་བ་རིན་པོ་ཆེ་སྒྲོ་འདོགས་དང་སྐུར་འདེབས་ག་རེ་བྱེད་ཀྱི་འདུག་ཟེར་ངས་རྣམ་པ་ཚོར་ཅིག་ཞུ་བ་ཡིན་ན། ད་བོད་ཀྱི་ད་ལོའི་ད་དཔེ་མཚོན་གཅིག་ཙམ་མ་གཏོགས་ཚང་མ་ངས་བཤད་ཀྱི་མེད། ད་ཞེ་དྲག་པ་གཅིག་བཤད་ཡ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡར་བཙན་འཛུལ་བྱས་ཡ་དེ་རྒྱལ་བ་རིན་པོ་ཆེ་གི་འོ་ད་དགོངས་པ་རེད་ལབ་ཡོང་འདུག་གཅིག་བྱས། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་ལབ་དགོས་ཟེར་ན་མི་འདུག་ད་དེ་འདྲའི་ལབ་དགོས་དམ་འབུལ་རྫུན་མ་བྱས་ཡ་བྱས་བཅུག་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དགོངས་རེད་མདོག་མདོག་བཤད་ཀྱི་འདུག་དེ་ཉིད་ངའི་ཡི་ཆ་གི་དུས་ཚོད་འདི་ནང་ལོགས་ན་ཚབས་ཆེ་ཤོས་ཅིག་རེད། ད་དེ་བྱེད་མཁན་སུ་རེད། ང་ཚོ་ཡ་ཡོད་ལུགས་བཤད་རྒྱུ་དེ་ཚོ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ཨ་ནི་ཟུར་པ་དེ་ཚོ་བྱེད་ཀྱི་འདུག་ཟུར་པ་དེ་ཚོ་ཡ་བཙན་འཛུལ་བྱས་ལབ་ཀྱི་འདུག་ཁོ་ཚོས་ཁྱོད་རྒྱལ་བ་རིན་པོ་ཆེ་དགོངས་དོན་ཡོད་མདོག་མདོག་ནས་སྐྱག་རྫུན་ལ་མི་མང་མགོ་སྐོར་བཏང་། དེ་མི་ཚད་སྤེན་པ་ཚེ་རིང་ཁོས་དམ་འབུལ་བྱས་བཞག་རྒྱུ་དེ་ཅིག་དྭགས་པོ་བསོད་ནམས་ནོར་བུའི་ཁྲིམས་དམ་འབུལ་བྱས་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པའི་ལབ་དགོས་དམ་འབུལ་རེད་མདོག་མདོག་བྱེད་ཁ་བྱས་ནས་སྐྱག་རྫུན་ལ་མི་མང་མགོ་སྐོར་བཏང་དེ་འདྲ་བྱས་ཡིན་འདུག་ད་དེ་ནང་གི་སྤྱི་འཐུས་ཀྱི་བདམས་ཐོན་སྤྱི་འཐུས་དེ་ཚོས་དམ་འབུལ་བྱས་བཞག་འདུག་རྒྱལ་བ་རིན་པོ་ཆེའི་དགོངས་དོན་ཡིན་ཟེར་དེ་འདྲ་བཤད་ཡིན་འདུག་དེ་ཚོ་རྒྱལ་བ་རིན་པོ་ཆེའི་སྒྲོ་འདོགས་སྐུར་འདེབས་ཚད་ལས་བརྒལ་འཇོག་ཅིག་རེད་ཟེར་ངས་དེ་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲའི་སོང་ཙང་ད་གཞན་དང་གཞན་དག་ནང་ལོགས་ད་བཤད་མ་དགོས་རེད། མི་ངན་དེ་ཚོ་བྱས་བཞག་འཇོག་བཤད་མ་དགོས་རེད། ཁྱད་པར་དུ་ག་རེ་བྱས་ཟེར་ན། ད་ལྟ་ང་ཚོ་ཁོང་སྤེན་པ་ཚེ་རིང་ནང་གི་ཆ་མཚོན་པ་ཡིན་ན། ད་ལྟ་རྒྱ་ཆེའི་མང་ཚོགས་ནང་ལོགས་སྲིད་སྐྱོང་གི་འོས་ཐོབ་བཞག་འཇོག་གི་མི་གཅིག་རེད། དེ་འདྲའི་མི་སྣ་གཅིག་གིས་དེ་བྱས། དེ་ཡི་གི་རྒྱབ་སྐྱོར་བ་དེ་ཚོ་དེ་འདྲ་བྱས། ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་ཁ་བཟོ་ལྟ་དང་རུས་ཐུག་གི་མདོག་ག་འདྲ་ཅིག་ཐོན་ཡོང་གི་འདུག་ཚད་ལས་བརྒལ་བ་ཐོན་ཡོང་གི་འདུག་ཨ། དེ་ཚོས་རྒྱལ་བ་རིན་པོ་ཆེ་མདོག་མདོག་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནི་ཨ་ནི་མཚན་སྨད་ཞུ་ཡོང་གི་འདུག་ཨ། མཚན་སྨད་ཞུ་ག་རེ་ཟེར་ན། ཁ་གི་དེ་སོ་སོའི་ཁེ་ཕན་གྱི་སྲུང་སྐྱོབ་གནང་ཡ་ཅིག་ཡིན་གྱི་རེད། རྒྱལ་བ་རིན་པོ་ཆེའི་དགོངས་དོན་རེད་འདུག་དེ་རྒྱལ་བ་རིན་པོ་ཆེ་སྒྲོ་འདོགས་སྐུར་འདེབས་བྱེད་ཀྱི་འདུག་ཨ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་འདི་འདྲ་ཅིག་བཞེས་ཀྱི་རེད་དང་བཞེས་ཀྱི་མ་རེད་ཟེར་ན་ང་ཚོ་དྲི་བ་དྲིས་པ་ཡིན་ན། ངས་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་བཅུག་གི་རེད་བཅུག་གི་མ་རེད། ད་ག་ལ་འཛིན་སྐྱོང་བཀའ་ཤག་ནང་ལོགས་ནས་བཙན་འཛུལ་བྱས་བཅུག་གི་དང་བཅུག་གི་མ་རེད། སྤྱི་འཐུས་གྲོས་ཚོགས་ནས་བཙན་འཛུལ་བྱས་བཅུག་གི་དང་བཅུག་གི་མ་རེད། དེ་འདྲ་བྱས་དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་རེད་པས། རྩ་བ་ནས་མ་རེད། རྩ་བ་ནས་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་རེད། དམངས་གཙོ་དེ་ནོ། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་ག་དུས་ཡིན་ན། རིང་ནས་སྙིང་དུ་བརྣག་ཡི་གི་དོན་ཅིག་ཡིན། བོད་ས་མ་ཤོར་སྔོན་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་མི་མང་ནང་ལོགས་ནས་དམངས་གཙོ་ཅིག་ཡོང་བ་དེ། རྒྱལ་བ་རིན་པོ་ཆེ་སྐབས་དེ་དུས་དྲན་མྱོང་ཡོད། ཨ་ནི་ཚུར་ལས་བཙན་བྱོལ་སྤྱི་ཚོགས་ལག་བསྟར་བྱས་པ་ཡིན། མང་གཙོའི་གི་ཡང་དག་པ་གི་གཞུང་ཅིག་འགྲོ་ཐབས་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་དགོངས་དོན་དངོས་གནས་དེ་རེད། དེ་ཡིན་པ་དེ། ང་ཚོས་སེམས་དྲན་ཡང་ཙམ་ཙམ་འདི་སེམས་དྲན་ནས་བཤད་གོང་བཤད་སྐད་ཆ་མ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་རབ་དང་རིམ་པ་བཏགས་དང་། དེའི་ཐོག་གནང་བཞག་རྒྱུ་བཀའ་སློབ་ག་ཚོད་འདུག་ཐེངས་གཅིག་མ་རེད་ད། གྲངས་མང་པོ་རེད། དེ་འདྲས་ཀྱི་གནང་ཡོད་དེ། ཡིན་ན་ད་ལྟ་དམངས་གཙོ་གཏོར་བཞིན་དམངས་གཙོ་པ་གཏོར་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་རེད་མདོག་མདོག་བྱས་ནས་དེ་ཚོའི་འགྲེལ་བཤད་དེ་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་ཚད་ལས་བརྒལ་བའི་གི་མཚན་སྨད་ཞུ་མཁན་དེ་ཚོ་གྲས་དེ་རེད། དེ་ལས་ལྷག་ཙམ་ཅིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་གལ་ཡོད་མ་རེད། དེ་འདྲས་ཞུ་ཡོང་འདུག་ཨ་ས་དང་། དེ་འདྲས་སོང་ཙང་དེ་ཚོ་གྲས་དེ་ཡང་བསྐྱར་ངོ་ཚ་ཡ་མེད་ཟེར་ན་མི་འདུག་དེ་ཚོའི་རྒྱབ་སྐྱོར་བ་དེ་ཚོས། རྣམ་རྒྱལ་སྒྲོལ་དཀར་ཁ་ཚིག་མི་གི་རུ་སྐོར་ར་ཅིག་འགྲོ་ཡག་གི་དེའི་ཐོག་ནས་གཏམ་བཤད་བྱེད་ཡ་དེ། དེར་འགྱུར་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ལབ་འདུག་རྒྱལ་བ་རིན་པོ་ཆེ་མཚན་སྨད་ག་པར་ཞུ་འདུག་རྣམ་རྒྱལ་སྒྲོལ་དཀར་གྱི་ཚིག་དེ་བཤད་ཡོད། དབུ་མའི་ནང་གི་སྲིད་བྱུས་རྒྱལ་བ་རིན་པོ་ཆེ་གི་དགྲ་བོ་ལ་བྱམས་དང་སྙིང་རྗེ་སྒོམ་བྱ་རྒྱུ་གི་སྲིད་བྱུས་ཅིག་རེད། དེ་རེད། དངོས་གནས་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དངོས་གནས་དྲང་གནས་འཛམ་གླིང་འདིའི་སྟེང་སེམས་ཅན་ཐམས་ཅད་ལ་ཡང་མ་ཡི་བུ་ཡི་བརྩེ་བ་ལྟ་བུ་བརྩེ་བ་བྱས་ནས་དེ་འདྲ་ཡོད་རེད། དེ་ཡོད་པ་དེ་ག་རེ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་གི། རྒྱལ་སྲས་བྱང་ཆུབ་སེམས་དཔའ་ཚང་མས་དེ་གནང་གི་ཡོད་རེད། དེ་ནང་བཞིན་གྱི་འགྲོ་ཀུན་བདེ་བ་གཅིག་དང་། རྒྱ་དང་བོད་དང་དབྱེ་བ་ཟེར་ནས་འཛམ་གླིང་སྒང་མི་རིགས་ཀྱི་དབྱེ་བ་དང་དེ་ཚོ་སྤྲད་དེ་ཤེས་འདོད་དང་དེ་འདྲའི་རྒྱལ་བ་རིན་པོ་ཆེ་དགོངས་པ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ག་ལ། ཁྱོད་རང་རིགས་ག་རེ་ཡིན་ན་ཆོག་གི་རེད། མདོག་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། ང་ཚོ་ཐམས་ཅད་དུ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཅིག་རེད། དེ་ཚོ་ང་ཚོ་གཞི་རྩ་གི་ཐོག་ནས་ཨ་ནི་ང་ཚོ་འགྲོ་བ་མི་ཡི་ཕན་ཚུན་བར་གྱི་འབྲེལ་བ་བྱེད་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་དེ་རེད། དེ་འདྲ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་ནི་རྒྱལ་ཁབ་སོ་སོ་སོ་དགོས་ཡ་འདུག་བསམ་ཅིག་དང་དེ་ཉིད་ག་རེ་ལབ་དགོས་ཀྱི་མི་རིགས་སོ་སོ་སོ་དབྱེ་འབྱེད་དགོས་ཀྱི་འདུག་བསམ་དེ་འདྲ་རྒྱལ་བ་རིན་པོ་ཆེ་དགོངས་དོན་ཡོད་མ་རེད། དེ་འདྲ་དབྱེ་འབྱེད་མེད་པ་འཛམ་གླིང་འདི་ཞི་བདེ་ཅིག་ཡོང་ན་བསམ་ཚང་མ་འཆམ་མཐུན་ཅིག་ཡོང་ཐུབ་ན་རྒྱལ་བ་རིན་པོ་ཆེ་དགོངས་དོན་དེ་རེད། དེ་འདྲ་སོང་ཙང་དེ་ཡི་གི་ཟུར་ནས་སྐྱབས་མགོན་རིན་པོ་ཆེ་གི་ད་དབུ་མའི་ནང་དེ་ཐོག་ནས་དེའུ་ཅན་ཅིག་ཕེབས་ཡ་ཡིན་ན་ག་རེ་ཟེར་ན་རྒྱ་བོད་གཉིས་ཀ་ནང་དེའུ་ཅན་ཅིག་ཕན་ཐོགས་ན་སྙིང་དེ་པ་རུ་མི་བསད་ཁྲག་བཞུར་དང་དེ་འདྲ་གི་བྱས་མ་དགོས་པ་བྱས་བདེ་འཇགས་ཀྱི་ངང་ནས་ཡོང་ཐུབ་ན་བསམ་ཁོང་གི་དགོངས་དོན་དེ་འདྲ་ཅིག་ལ་གཟིགས་པའི་ཐོག་ནས་ཨ་ནི་དབུ་མའི་ནང་རྒྱབ་སྐྱོར་གནང་བ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མང་ཚོགས་བརྒྱ་ཆ་62དང་ཚེག་7 མ་རེད། དེ་གིས་ང་ཚོས་དབུ་མའི་ནང་བདམས་ཐབས་བྱས་འཇོག་གི་ལྟ་བ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་རྒྱབ་སྐྱོར་གནང་སྐྱབས་མགོན་རིན་པོ་ཆེ་ཕེབས་པ་རེད། མང་ཚོགས་མཉམ་དུ་ང་འགྲོ་གི་ཡིན་ཟེར། དེ་འདྲ་སོང་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ག་རེ་ལབ་རེད། དབུ་མའི་ནང་ཟེར་བ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ཀྱི་དགྲ་བོ་ལ་སྙིང་རྗེ་སྒོམ་ནས་གནང་བཞག་འཇོག་གི་འདུག་ཟེར་བྱས་ནས་དགོངས་པ་བཞེས་བཞག་འཇོག་གི་སྲིད་ཇུས་ཅིག་རེད་ལབ་ཡོད་ད། དེ་འདྲའི་གི་ཕ་སྙིང་རྗེ་སྒོམ་ཚར་གི། དགྲ་བོ་དེ་ཡི་གི་གཞུང་སུས་བཟུང་དུ་ཡོད། གུང་ཁྲན་ཏང་གིས་བཟུང་དུ་ཡོད་རེད། གུང་ཁྲན་ཏང་གིས་བཟུང་བཞག་འཇོག་གི་གཞུང་དེ་ལ། ཨ་ནི་དངོས་གནས་དྲང་གནས་རེ་བ་ཡང་མེད་ཡིད་ཆེས་ཡང་མེད་ཟེར་སྔ་མ་ཀརྨ་ཆོས་འཕེལ་གྱི་བཤད་སྟངས་ཅིག་ཡོད་ར། དེ་བཤད་སྟངས་ད་ག་རང་བཤད། ཡིན་ན་མང་ཚོགས་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། མང་ཚོགས་ཀྱིས་ཡང་ད་ལྟ་ཁོས་ཨ་ནི་དམར་པོའི་གཞུང་དེ་འདྲའི་ཅིག་གི་ལྟ་བ་བཟང་དང་གདུག་རྩུབ་ཅན་དེ་འདྲའི་ཅིག་ལ་ཡང་རེ་བ་ཅན་བཟང་བཏང་འདུག་ཡ་དེ་ཁོ་ཧང་སང་འདུག་དེ་ལ་ཡ་ག་རེ་བྱེད་ཟེར་གདོང་ལེན་བྱེད་འཐབ་རྩོད་ཅིག་བྱེད་ཡ་དང་གྲ་སྒྲིག་ཅིག་མ་བྱས་ན་སྡོད་འདུག་ཡ་དེ་ནི་ཧང་སང་འདུག་ཟེར་མོ་གི་དོན་དག་དེ་བཤད་ཀྱི་འདུག་དེ་བཤད་རེད་ག་རེ་ཟེར་ན་ཨ་ནི་དབུ་མའི་ནང་དུ་དེ་རེད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་དེ་ནི་ཡིད་ཆེས་མེད་ཟེར་ལབ་འདུག་ཟེར། མང་ཚོགས་ནང་ལ་མགོ་སྐོར་དང་སྐྱག་རྫུན་ལབ་གཡོ་སྒྱུ་འཁྲུག་ནས་དེ་འདྲས་བྱས་ནས་ཨ་ནི་བཙན་པོའི་གི་སྲས་མོ་དེ་འདྲས་བྱས་ནས་ཡ་ཞྭ་མོ་བསྐྱོན་ཡོང་འདུག་དེ་ཚོ་ཁུར་མི་ཐུབ་ཀྱི་གནད་དོན་རེད། ང་ཚོ་བོད་ཟེར་བ་དེ། མཛུབ་བཙུགས་ས་ཟེར་ནི་མི་འདུག་བསམ་བཏང་ས་ཟེར་ནི་མི་འདུག་ཀླད་པ་ཐོག་ནས་བོད་ཟེར་བ་དེ་སྔ་རོལ་རྒྱལ་ཁབ་ཅིག་ཡིན་བསམ་ཡ་དང་དེ་འདྲའི་བསམ་བཏང་ས་དེ་གཞི་རྩ་དེ་དེ་ཡི་གི་གདུང་རྒྱུད་དེ་རེད་འདུག་ཨ་ཟེར། ང་ཚོ་གཞན་དག་ང་ཚོར་ག་རེ་བསྟན་ཡ་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་ཡི་གི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཚོའི་སྐབས་ཀྱི་ང་ཚོ་བོད་ཟེར་བ་དེ་སྟོབས་འབྱོར་རྒྱལ་པོ་ཡིན་པ་དང་ང་རང་ཚོ་སྤོབས་པ་བྱས་ཆོག་པ་དེ་ཚོའི་གི་ཆེ་རྒྱུད་བཀའ་དྲིན་རེད་འདུག་ཨ་ཟེར། སྐབས་དེ་དུས་ཀྱི་མ་གཏོགས། གཞན་ང་ཚོ་མི་འདུག་ཨ། དེ་གང་ལ་གོ་བ་ཡོད་མ་རེད། དེ་གང་ལ་ཁམས་དང་ཨ་མདོ་དང་དེ་ཚོ་བྲིས། ཨ་མདོ་དེ་ཚོ་ག་ཚོད་ཡིན་མིན་ཁམས་པ་དེ་ཚོ་ཕན་ཆེ་ཤོས། སུམ་པའི་གི་རྒྱལ་ཁབ་རེད། སུམ་པ་ཟེར་གི་རྒྱལ་ཁབ། ཆོས་རྒྱལ་སྲོང་བཙན་སྒམ་པོས་སུམ་པ་དེ་ཚོ་ཚང་མ་ཚོ་ཞང་ཞུང་དང་སུམ་པ་ཚང་མ་ནང་དུ་བསྡུས་ནས་ཨ་ནི་ང་ཚོ་བོད་ཟེར་གི་རྒྱལ་ཁབ་སྟོབས་འབྱོར་ཆེན་པོ་ཡིན་པའི་གི་རྒྱལ་ཁབ་ཅིག་དེ་དུས་བཙུགས་འཇོག་འགོ་བཙུགས་འཇོག་ར། དེ་ངོས་ནས་གལ་ཆེ་མེད་ཨ། ང་ཚོ་རྒྱ་ཆེ་ལེ་ཡིན་གྱི། ཡང་ན། སྲོང་བཙན་སྒམ་པོས་དམག་བརྒྱབ་ང་ཚོ་བོད་དེ་བོད་རྒྱལ་ཁབ་ཟེར་གི་དེ་འདྲ་གི་ཅིག་ནང་ལོགས་བཙུགས་སོང་། སྐབས་དེ་དུས་ང་ཚོར་དབང་སྒྱུར་བྱས་སོང་ཟེར་དེ་འདྲའི་ནས་འཁོན་འཛིན་ནས་བྱེད་ཀྱི་ཡོད་པས། ད་ལྟ་མདོ་སྨད་ནང་ལོགས་རིགས་གཅིག་གིས་བཤད་དེ་བཤད་ཡོང་འདུག་བཙན་པོ་དང་བཙན་པོའི་གི་གདུང་རྒྱུད་དེ་ཚོ་ནི་དམའ་འབེབས་བྱེད་ཡ་དང་དེ་ཚོར་མཚན་སྨད་ཞུ་ཡ་གི་འདུག་ཟེར་སླེབས་ཡོང་འདུག་བཙན་པོའི་གདུང་རྒྱུད་དང་བཅས་པ་ནང་། དེ་ཚོ་ཚབས་ཆེན་ཞེ་དྲག་རེད་བསམ་གི་ཡོད། ད་བོད་ས་དཔེ་དེ་བྱས་ད་མཉམ་དུ་སྡོད་འདོད་མེད་པ་རེད་པས། འོ་ན། སྲོང་བཙན་སྒམ་པོའི་གི་དུས་སྐབས་ཡར་ནང་ནས་ཡར་དེ་ཉིད་དུ་ཅན་ལོ་རྒྱུས་ཀྱི་རྩོད་རྒྱུ་དེ་འདྲ་གི་འཐབ་རྩོད་ཅིག་བྱས་འདོད་པ་ཡོད་པས། དེ་འདྲ་ཡོད་པ་ཡིན་ན་ནི་ང་ཚོ་བོད་རྒྱལ་ཁབ་ཟེར་གི་ད་སྲོང་བཙན་སྒམ་པོས་མ་བྱས་པ་གི་ད་ག་རེ་ལབ་གི་ཁྲི་སྲོང་ལྡེ་བཙན་ལ་སོགས་པའི་གི་དེ་འདྲའི་སྐབས་སུ་བོད་སྟོབས་འབྱོར་ཆེན་པོ་གི་ཨ་ནི་ང་ཚོའི་གི་འཐབ་རྩོད་ཅིག་ཡོད་ར། ང་ཚོ་སྤོབས་པ་སེམས་ཀྱི་ཐོག་ལ་ཡོད་ཤག་ཅིག་སྤོབས་པ་ཅིག་ཡོད་ར། དེ་ཚོ་མ་བཀོད་དེ་དེ་གང་ནང་ལོགས་ཐོས་པ་ཞེ་པོ་ཅིག་རྩོད་ཡ་ཡོད་པས། སྲོང་བཙན་སྒམ་པོའི་སྔོན་ནང་ལོགས་ནང་ཨ་ནི་མདོ་སྨད་དེ་ཚོ་རྒྱལ་ཁབ་ག་གང་འདྲ་ཤག་ཟེར། དེ་འདྲའི་ནང་གི་རྩོད་ཉེན་གྲོས་ཡིན་ན་ག་རེ་བྱས་ཡིན་མི་ཤེས། གང་ལྟར་བཙན་པོ་གདུང་འདེད་བྱེད་ས་སླེབས་ཡོང་འདུག་བཙན་པོའི་གི་རྒྱུད་པ་དང་བཅས་པར་མ་མཚན་སྨད་ཞུ་ས་སླེབས་ཡོང་འདུག་འདི་ཚོ་ཚད་ལས་བརྒལ་བའི་གི་ཚབས་ཆེན་རེད། དེ་ཡང་གདུང་འདེད་བྱེད་སྟངས་དེ་ཡང་ཨ་ནི་བླ་མ་དང་སློབ་མའི་བར་རུ་གི་ད་དེ་འདྲའི་གི་ཁྱོད་བྱས་མ་རུང་གི་བྱ་བ་ཚད་ལས་བརྒལ་བ་གི་དེ་འདྲའི་གི་ལས་ཀ་ལས་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་ཟེར་དུས་སུ་བྱས་སླེབས་ཡོང་འདུག་མཚན་སྨད་དངོས་གནས་དེ་ག་རེ་ཟེར་སྒྲོ་འདོགས་དང་སྐུར་འདེབས་བྱས་ཏེ་ཁྱོད་རང་ཚོ་བྱས་སོང་ཨ་ཟེར་ཡ་བྱས་ནི་ངས་འདི་མཐོང་འདུག་ཡ་དེ་ཚོ་སྤྲད་དུས་ནི་ཁ་གྲག་མི་ཐུབ་ནི་ག་རེ་བྱས་འདི་རེད་ཟེར་གཟའ་རྒྱབ་འདི་རེད་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་རེད་པས། འཛིན་སྐྱོང་བཀའ་ཤག་གི་དམ་འབུལ་རྫུན་མ་བྱས་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་རེད་པས། གྲོས་ཚོགས་ཀྱི་འཐུས་མི་དེ་ཚོས་དམ་འབུལ་རྫུན་མ་བྱས་ཡ་དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་རེད་པས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་དེ་དགོངས་དོན་མ་ཡིན་པ། ང་ན་ཡིན་ན་སེམས་གཏིང་ཐག་བཅད་བྱས་ནས་བསྡད་ཡོད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་རྒྱུས་མངའ་ཡོད་འདུག་ཅིག་དེ་རེད། ཁོང་དགོངས་པ་དེ་འདྲ་གནང་གི་རེད། ཁོང་གིས་མི་ལོ་60་རེ་གྲངས་ཙམ་གྱི་སྐོར་ལས་དམངས་གཙོའི་གཞུང་ཅིག་བཙུགས་ཐུབ་བྱུང་བ་དེ་དེ་ཕར་གཏོར་ཡ་དེ་ཁོང་དགོངས་དོན་ཟེར་ག་འདྲ་ཞིག་འགྲེལ་བཤད་རྒྱག་གི་ཡོད་རེད། རྩ་མ་ཚང་ཚད་ལས་བརྒལ་བ་དེ་འདྲ་གི་འགྲེལ་བཤད་རྒྱག་ས་སླེབས་ཡོང་གི་འདུག་དེ་ཚོ་བྲིས་ཏེ་ཏག་ཏག་སྡོད་ཀྱི་མི་འདུག་ཟེར། བསམ་བཏང་བསམ་བཏང་བསམ་བཏང་ཟེར། ཁ་ལ་ཡོང་ཚད་སྐད་ཆ་མ་རེད་ད་ཟེར། ང་བོད་ཀྱི་ཐོག་ནས་སྐད་ཆ་བཤད་སོང་ན་བོད་ཀྱི་ཕྱི་ནང་གསང་གསུམ། ཐོག་མཐའ་བར་གསུམ་ནས་བསམ་བཏང་སྐད་ཆ་བཤད་ཤོག་ཟེར། གཅིག་གཅིག་དགའ་མིན་དགའ་མདོག་དང་དེ་འདྲའི་སྐད་ཆ་རྐྱང་རྐྱང་བཤད་ན་བོད་དེ་བསད་ཀྱི་འདུག་ད་ཟེར། ནང་ལོགས་ལ་མ་གཏོགས་ཀྱི་འདུག་ད་ཟེར། ནང་ལོགས་ལ་མེད་མཁན་བཟོ་གི་འདུག་རང་ཤི་རྒྱག་གི་འདུག་ད་ཟེར། དེ་རེད། རྡོག་རྡོག་བྱས་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་བྱེད་ཀྱི་འདུག་ད་ང་དེ་གཅིག་ལབ་སྙིང་བྲོ་སོང་། ཕ་གི་ནང་ཨ་མདོའི་ལོ་གསར་ཡིན་ན་ཅི་ཡིན་ཟེར། ཕ་གི་ནང་ལོགས་ནང་བོད་ཁ་བྲལ་བཏང་ཡག་གི་དེ་འདྲའི་ལས་འགུལ་སྤེལ་ནས་ལོ་གསར་བཏང་གི་འདུག་ཨ་མདོའི་ལོ་གསར་ཡིན། ཨ་ནི་ག་རེ་ཀོང་པོ་ལོ་གསར་ཡིན། གཅིག་གཅིག་ལོ་གསར་ཡིན། གཉིས་གཉིས་ལོ་གསར་ཡིན། ག་རེ་ལབ་ཡོད་རེད་ང་ཚོ། སྔར་ད་བར་དུ་ང་ཚོ་བོད་ནང་ཡོད་འདུག་རྒྱུ་གི་ལོ་གསར་ཁ་ཤས་ཅིག་ཡོད་རེད། སོ་ནམ་གི་ལོ་གསར་ཟེར་ན་ང་ཚོ་གཅིག་ཡོད་རེད། སྟོན་དུས་ཀྱི་ལོ་གསར་ཟེར་ན་ང་ཚོ་གཅིག་ཡོད་རེད། རྒྱལ་པོ་གི་ལོ་གསར་ཟེར་ན་གཅིག་ཡོད་རེད། ང་རང་ཚོ་བོད་རང་གི་ལོ་གསར་ཟེར་གཅིག་ཡོད་རེད། དེ་ཚོ་སྤྲད་དེ་ཕར་སྤྲད་ཚུར་སྤྲད། ད་ལྟ་ཨ་མདོ་གི་ལོ་གསར་ཟེར་ལོགས་སུ་ཅིག་ག་ཡོད་རེད། ཡོད་མ་རེད། ད་ལྟ་ང་ཚོའི་གི་རྩིས་དེ། ང་ཚོས་སྐར་རྩིས་རྩིས་རྒྱག་སྟངས་དེ། རྒྱ་ནག་ཕྱོགས་ནས་ཡར་དར་ཤར་འཇུག་ཅིག་ད་ད་དེ་དར་ཤར་འཇུག་རྩིས་ཀྱི་རྩིས་འགོ་ཟེར་ན་མི་འདུག་ཡོང་སྟངས་དེ་མདའ་གཞུ་འཕེན་སྟངས་མ་མཐུན་ཡང་བྱས་ནས། ཨ་ནི་ང་ཚོ་ཁ་གཉིས་ཆགས་སོང་ཟེར། ང་ཚོ་བོད་ནང་ལོ་གསར་ཁ་གཉིས་བཏང་སོང་ཟེར། དེ་ཚོ་བྲིས་ཏེ་ང་ཚོ་བོད་ལ་དགོས་ཡ་རེད་ཟེར། མ་རེད་ཟེར། ང་ཚོ་ཚང་མ་རུག་རུག་ལོ་གསར་གཅིག་བཏང་ཡ་ཡོད་རེད་ད། དེ་མཉམ་དུ་བཏང་འགྲིག་འདུག་ཟེར། དེར་ག་རེ་འདུག་ཟེར། ཡར་འཐེན་མར་འཐེན་ཕར་འཐེན་ཚུར་འཐེན་དེ་བོད་ཀྱི་སྟོབས་ཤུགས་གཏོར་གི་ཡོད་རེད་ད་གཏོར་གི་ཡོད་མ་རེད་ཟེར། དེ་དྲི་བ་དེ་རེད། ངས་ཟེར་ན་ལྟ་བ་མཐོང་གི་འདུག་ཟེར་དེ། དེ་གཏོར་གི་ཡོད་ར། དེ་འདྲ་བྱས་དགའ་པོ་བྱས་བྱས་ཁ་བྱས་ནས། ཨ་རྒོད་ཤེས་ནས་ཁྱི་རྒོད་མི་ཤེས་ལབ་པ་ཅིག་ཡོད་ར། དེ་འདྲ་བྱས་ནས་ང་ཚོ་བོད་དུ་སྟོབས་ཤུགས་མེད་མཁན་བཟོ་ནས། ང་ཚོ་ཆོས་རྒྱལ་དུས་ཚོད་ཀྱི་དུས་སྐབས་ཀྱི་བོད་ཀྱི་སྟོབས་ཤུགས་དེ་མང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 ་ཉག་བཅག་ཡ་དེ་ག་འདྲ་བྱས་ནས་བཅག་པ་རེད་ཟེར་བ་ཡིན། ཐ་ན་བོད་ཀྱི་རྒྱལ་པོ་ཡིན་ན་སྒྲུང་ནས། ཏུས་ལས་ཀ་ལས་ནས། ད་དེ་ཚོ་བྲིས་ཏེ་རྒྱ་ཆེ་སར་བསམ་གཏོང་མ་གཏོགས་ཆུང་ས་ཆུང་ས་དེ་འདྲའི་བསམ་གཏོང་ནས། ཨ་ནི་ང་རང་ཚོ་བོད་དུ་སྟོབས་ཤུགས་སྐྱོ་པོ་ཆགས་འདུག་ཨ་ནི་ད་ལྟ་ཉམ་ཐག་པ་ཆགས་འདུག་ད་ལྟ་ལ་དེ་ལས་སྡུག་ཏུ་བཟོ་དགོས་ཀྱི་འདུག་སྡུག་ལ་སྡུག་ཡང་མེད་མཁན་གྱི་ནང་ཁ་སླེབས་ཚར་འདུག་འཛམ་གླིང་སྒང་མི་ཚང་མ་ཅིག་ལྟ་ད། མི་རིགས་ཚང་མ་ཅིག་ལྟ་ད། སོ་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 རྒྱལ་ཁབ་བཟུང་སྡོད་འདུག་ཡོད་རེད། ད་ང་ཚོ་གོ་བ་སླེབས་འདུག་ད་ལྟ་ཏོག་ཙམ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་དང་ཀོ་ལེ་ཇོ་ད་ལྟ་ཏོག་ཙམ་བྱས་ནས་མེ་རུ་འདྲ་བོ་ཅིག་གིས་དེ་ཡ་སོ་ཡི་འགྲོ་འདུག་ས་དེ་གང་ལ་ད་ལྟ་རྡོ་རྗེ་དང་གཏོགས་ཀྱི་འདུག་བ་ཟེར། འདྲེ་ཞུགས་ཀྱི་འདུག་པས་ལབ་པ་དང་རྡོག་རྡོག་བྱས་པ་ཡིན་ན་ཁྱོད་ཚོའི་སེམས་ཁམས་འདྲེ་ཞུགས་ཀྱི་འདུག་པས་ལབ་པ་དང་། ད་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ལབ་ཀྱི་ཡོད་རེད། ང་ཚོ་སྤྱི་མཐུན་གྱི་བསོད་ནམས་དེ་ཉམས་ཟེར། ད་དངོས་གནས་ཉམས་ཡིན་ཟེར། ད་ལྟ་ད་འདོད་ཆགས་བྱེད་སྟངས། མི་རེ་རེ་བྱེད་སྟངས། ཀུན་སྤྱོད་ཁུར་སྟངས། ཁ་གིས་བཤད་སྟངས། བསམ་བཏང་སྟངས། ལས་ཀ་ཅིག་ཡོད་ར། ད་ད་སོ་སོ་ད་ད་བོད་མི་ཅིག་ཡིན་ན་བསམ་བཏང་བསམ་བཏང་བསམ་བཏང་ལབ་པ་དེ་རེད། ད་རྩ་མ་ཚང་གི་གཡོ་སྒྱུ་འདི་འདྲ་རྐྱང་རྐྱང་བྱས་ད། ད་ལྟ་མང་གཙོ་ཀ་བ་གསུམ་གཏོར་ཡ་དང་བཅག་ཡ་དང་གཏོར་ཡ་དེ་ཚང་མ་དེ་རྒྱལ་བ་རིན་པོ་ཆེའི་དགོངས་དོན་རེད་མདོག་མདོག་དེ་འདྲ་འགྲེལ་བཤད་བྱེད་ཡོང་འདུག་ཚད་ལས་བརྒལ་དང་ཚད་ལས་བརྒལ་རེད་དེ་ཚོ། རྣམ་པ་ཚོ་ནི་གསལ་བཤད་ཅིག་བྱེད་སྙིང་བྲོ་སོང་། གསལ་བཤད་ཅིག་ངའི་སྐད་ཆ་གི་ཐོག་ན་ཡང་ཁ་ཤས་ཅིག་གིས་གོ་བ་དེ་འདྲས་ད་ནི་ངའི་གཞུང་ཟེར་བ་དེ་ཡོད་མ་རེད་ཟེར་གི་དེ་འདྲས་བཤད་འདུག་ཟེར། ད་ནི་ད་ནི་ང་རང་ཚོ་དམངས་གཙོ་དེ་གཏོར་རེད་མ་གཏོགས་གཞུང་ཡོད་རེད་ད་ཟེར། ང་ཚོ་གཞུང་དུ་འགྲོ་འདོད་ཡོད་རེད། ཡིན་ན་གཞུང་གི་ཁ་ཕྱོགས་དེ་དམངས་གཙོའི་གི་ནང་ཁར་འགྲོ་མ་ཐུབ་པ་བྱས་ནས་འགོ་པ་དེ་ཚོས་དེ་ཕར་གཏོར་བཞག་རེད་མ་གཏོགས་གཞུང་ད་ལྟ་ང་རང་ཚོར་ཡོད་རེད་ད་ཟེར། དེ་ངས་གསལ་བཤད་བྱེད་སྙིང་བྲོ་སོང་། གཞུང་ང་ཚོ་འགྲོ་འདོད་ཡོད་རེད། ད་གཞུང་དུ་འགྲོ་སྟངས་དེ་སྐྱོ་པོ་ཞེ་པོ་ཅིག་འགྲོ་འདོད་ཡོད་རེད་ད། ཁ་ཕྱོགས་དེ་སྐྱོ་པོ་ཞེ་པོ་ཅིག་ཡིན་པ་དེ་རེད། མ་ཡིན་པ་དེ་མ་རེད། མ་ཡིན་པ་དེ་རེད། ཡོད་རྒྱུ་དེ་ཡོད་མ་རེད། མེད་རྒྱུ་དེ་ཡོད་རེད་ཟེར་དེ་འདྲ་བཤད་འགྲོ་འདོད་ཡོད་རེད་ད། འགྲོ་སྟངས་དེ་སྐྱོ་པོ་ཞེ་པོ་ཅིག་འགྲོ་འདོད་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་དགོངས་དང་མ་མཐུན་ཡ་ཅིག་འདུག་ཟེར་འགྲོ་འདོད་ཡོད་རེད་ཟེར། འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་རྣམ་པ་ཚོ་ད་རིང་འདིའི་ཐོག་བཅར་ནས་འདུག་ཟེར་ནས་སྐད་ཆ་བཤད་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་ཀྱི་མ་རེད་བསམ་བསམ་ཅིག་ཚོར་བའི་ཐོག་ནས་བཅར་བ་ཡིན། འདུག་བཤད་པ་ཡིན། རྣམ་པ་ཚོ་ངའི་སྐད་ཆ་རྒྱུ་མཚན་འདུག་ན་རྣམ་པ་ཚོ་གི་ཉན་རོགས་གནང་། རྒྱུ་མཚན་མི་འདུག་འདིར་འདིར་ཕར་བཏང་བཞག་རོགས་བྱོས་ཟེར། འོ་དེ་ཞུ་ཡ་ཡིན། ཚང་མ་ནོ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར། མཚམས་འདིར་བཞག་ཡ་ཡིན།